ད་ལོའི་སྤྱི་ཟླ་7པའི་ཟླ་དཀྱིལ་ཙམ་ལ་རྒྱ་ནག་དམར་ཤོག་གཞུང་གི་འགོ་ཁྲིད་ཞི་ཅིན་ཕིང་ཁ་ཆེ་ཡུ་གུར་བ་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་གཏོང་སའི་ཤིན་ཅང་ས་ཁུལ་དུ་ཉིན་4ཡི་རིང་ལ་སྐོར་སྐྱོད་བྱས་འདུག་ཧང་ཀང་ནང་གི་ལྷོ་རྒྱ་ནག་ཞོགས་པའི་ཉིན་རེའི་གསར་ཤོག་གི་གནས་ཚུལ་སྤེལ་གསལ་ལ། ཞི་ཅིན་ཕིང་གིས་ཤིན་ཅང་ནང་དུ་ངལ་རྩོལ་བཙན་སྐུལ་བྱས་ནས་ཐོན་པའི་ཚོང་ཟོག་ལ་བཀག་སྡོམ་བྱས་པའི་ཁྲིམས་ལུགས་ཞེས་པ་དེ་ནི་ཨ་མི་རི་ཁའི་བདེན་དཔང་གང་ཡང་མེད་པའི་ཐོག་ནས་བཏོན་པ་ཞིག་རེད་ཅེས་བརྗོད་འདུག་ཡིན་ན་ཡང་དེ་ནི་རྫུན་རེད། དོན་དངོས་ཐོག་རྒྱལ་སྤྱིའི་ཐོག་གི་ཉམས་ཞིབ་པ་དང་གསར་འགོད་པ་ཚོས་རྒྱ་ནག་སྲིད་གཞུང་གིས་དབུལ་སྐྱོར་གྱི་ལས་གཞི་ལ་ཁ་གཡར་ནས་ཁ་ཆེ་ཡུ་གུར་བ་ཚོར་ངལ་རྩོལ་བཙན་སྐུལ་བྱས་ཡོད་པའི་བདེན་དཔང་མང་པོ་འགྲེམས་སྤེལ་བྱས་ཡོད། ཉམས་ཞིབ་པ་ཨན་ཌྲེ་ཟེན་སི་ཀིས་རྒྱ་ནག་གཞུང་འབྲེལ་གྱི་ཡིག་ཆ་ལས་2016ལོ་ནས་2020ལོའི་བར་ཤིན་ཅང་ནང་དུ་ལོ་རེ་རེ་ལ་ངལ་རྩོལ་པ་ས་ཡ་2་དང་འབུམ་9ལྷག་ཙམ་གྱིས་ས་གནས་དང་གྲོང་ཁྱེར་གཞན་དུ་བཙན་ཁྲིད་བྱེད་བཞིན་ཡོད་པ་རེད་ཅེས་བརྗོད་འདུག་ལྷག་པར་དུ་2021ལོར་བཙན་ཁྲིད་བྱས་ཡོད་པའི་ཁ་ཆེ་ཡུ་གུར་བའི་གྲངས་འབོར་དེ་ནི་ས་ཡ་3དང་འབུམ་2ལྷག་ལ་སླེབས་ཡོད་ཅིང་། གལ་སྲིད་རྒྱ་ནག་གཞུང་གི་བྱེད་སྟངས་ལ་ངོ་རྒོལ་བྱེད་མཁན་ཡོད་ན་ནང་མི་དང་བཅས་པར་འཇིགས་སྣང་སྐུལ་བ་དང་ཡང་ན་བཀག་ཉར་ཁང་ནང་དུ་འཇུག་སྲིད་པ་རེད། ཨོ་གླིང་གི་ཉམས་ཞིབ་པ་ཚོས་ད་ཕན་ཕྱིར་བསྒྲགས་བྱས་ཟིན་པའི་ཡིག་ཆ་གཞིར་བཞག་ནས། ད་ལྟ་རྒྱ་ནག་གི་ཞིང་ཆེན་དགུ་ཡི་བཟོ་གྲྭ་27ནང་དུ་ཁ་ཆེ་ཡུ་གུར་བ་ཚོར་ངལ་རྩོལ་བཙན་སྐུལ་བྱས་ཏེ། འཛམ་གླིང་གི་བཟོ་ཚོང་ཁང་82ལ་ཚོང་ཟོག་མཁོ་སྤྲོད་བྱེད་བཞིན་ཡོད་པ་ཤེས་རྟོགས་བྱུང་འདུག་ས་གནས་ཀྱི་བཟོ་གྲྭའི་སྐོར་ལ་སྐད་ཆ་འདྲི་དུས། སིལ་ཏོག་ཚོང་མཁན་ཞིག་གིས་ཝ་ཤིང་ཏོན་དྲ་ཚགས་ལ་བརྗོད་དོན། དེ་ལ་ཡོད་པའི་མི་ཚང་མས་སོ་སོའི་རང་མོས་ཐོག་ནས་འདིར་ཡོང་མེད་པ་དེ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ཁ་ཆེ་ཡུ་གུར་བ་ཚོར་ས་ཆ་འདིར་མི་ཡོང་ཁ་མེད་རེད། ཁོ་ཚོ་ལ་གདམ་ག་གཞན་པ་གང་ཡང་ཡོད་མ་རེད་ཅེས་བརྗོད་འདུག